ཕྱི་འབྲེལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས་སྐུ་མགྲོན་གཙོ་བོར་གདན་ཞུས་ཀྱིས་གནད་དོན་དེ་དང་འབྲེལ་བའི་ཐོག་གསུང་བཤད་གནང་རྒྱུ་ཡིན་འདུག། དེ་སྔ་བོད་སོག་གཉིས་བར་ཆོས་ཕྱོགས་ཀྱི་ཐོག་ནས་དམིགས་བསལ་འབྲེལ་བ་བྱུང་ཡོད། དེ་ཡང་རྒྱལ་དབང་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོ་གིས་སོག་ཡུལ་དུ་སངས་རྒྱས་ཀྱི་བསྟན་པ་སྤྱི་དང་ལྷག་པར་དུ་དགེ་ལུགས་པའི་བསྟན་པ་ཤུགས་ཆེར་དར་སྤེལ་མཛད་ཡོད་ལ། རྒྱལ་དབང་སྐུ་ཕྲེང་བཞི་པ་ཡོན་ཏན་རྒྱ་མཚོ་སོག་ཡུལ་དུ་སྐུ་འཁྲུངས་པ་ཙམ་དུ་མ་ཟད། སོག་པོ་གུ་ཤྲི་ཁང་གི་རྒྱབ་སྐྱོར་ལ་བརྟེན་ནས་རྒྱལ་མཆོག་སྐུ་ཕྲེང་ལྔ་པ་ངག་དབང་བློ་བཟང་རྒྱ་མཚོ་མཆོག་བོད་ཀྱི་ཆོས་སྲིད་ཀྱི་དབུ་ཁྲིད་དུ་མངའ་གསོལ་ཞུས་ཡོད་པ་རེད། ཡང་རྒྱ་ནག་གཞུང་གིས་ད་སྐབས་རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱི་ཡང་སྲིད་ངོས་འཛིན་ཞུ་ཕྱོགས་ལ་འགྱུར་བ་གཏོང་ཐབས་བྱེད་མུས་ཡིན་པ་མ་ཟད། རྒྱལ་དབང་སྐུ་ཕྲེང་14པ་བསྟན་འཛིན་རྒྱ་མཚོ་མཆོག་གི་མ་འོངས་པའི་སྐུའི་ཡང་སྲིད་དེ་རྒྱ་ནག་གཞུང་གིས་ཐག་གཅོད་གནང་རྒྱུ་ཡིན་ལུགས་བཤད་པར། ཨ་རི་གཙོས་པའི་ཕྱིའི་རྒྱལ་ཁབ་དང་ཚོགས་སྡེ་ཁག་གིས་རྒྱ་ནག་གཞུང་གིས་སྐུའི་ཡང་སྲིད་ཀྱི་གནད་དོན་ཐོག་ཐེ་བྱུས་བྱེད་དབང་མེད་པའི་སྐོར་དགག་ལན་བརྒྱབ་པ་ཙམ་དུ་མ་ཟད། ཁྲིམས་ཡིག་ཀྱང་གཏན་འབེབས་གནང་ཡོད། སུ་པར་སམ་གྷ་ཞེས་པའི་ཉི་ཧོང་ནང་བསྟན་མཐུན་ཚོགས་ཀྱི་ཚོགས་གཞོན་སྐུ་ཞབས་ཀ་བ་ཡ་ཤི་ཤུའི་ལགས་ཀྱིས། We have issued the statements. ང་ཚོ་མཐུན་ཚོགས་ངོས་ནས་རྒྱ་ནག་གཞུང་གིས་སྐུའི་ཡང་སྲིད་ལ་ཐེ་བྱུས་བྱེད་དབང་མེད་པའི་སྐོར་དེ་སྔ་དགག་པ་བརྒྱབ་ཡོད་ལ། ཉི་ཧོང་གི་གྲོས་ཚོགས་འཐུས་མི་མང་པོ་ཞིག་གིས་ང་ཚོར་རྒྱབ་སྐྱོར་གནང་ཡོད། ལྷག་དོན་དུ་སྲིད་འཛིན་ཟུར་པ་ཞིང་གཤེགས་དམ་པ་སྐུ་ཞབས་ཤིན་ཛོ་ཨ་བེ་ལགས་ཀྱིས་ལྷག་བསམ་གཡོ་བ་མེད་པར་བོད་དོན་རྒྱབ་སྐྱོར་དང་ཐུགས་ཁུར་གནང་བ་བཞིན། ད་སྐབས་ཉི་ཧོང་གྲོས་ཚོགས་འཐུས་མི་མང་པོ་ཞིག་གིས་དེ་མུ་མཐུད་རྒྱུན་འཛིན་གནང་ཐབས་ལ་འབད་བཞིན་ཡོད་པ་འགྲེལ་བརྗོད་གནང་བྱུང་། གཞན་ཡང་ཕྱི་འབྲེལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས་ཉི་ཧོང་ཁུལ་གྱི་གཞུང་འབྲེལ་ཕྱོགས་ཕེབས་དེ་ནི་ཁོ་མོས་ཕྱི་འབྲེལ་བཀའ་བློན་གྱི་ལས་ཁུར་དམ་འབུལ་ཞུས་པའི་རྗེས་ཀྱི་ཉི་ཧོང་ཁུལ་དུ་གཞུང་འབྲེལ་ཕྱོགས་བསྐྱོད་ཐོག་མ་དེ་ཡིན་ཞིང་། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དེ་སྔོན་2022ལོའི་ཕྱི་ཟླ་9པའི་ནང་ཉི་ཧོང་དུ་གཞུང་འབྲེལ་ཕྱོགས་ཕེབས་གནང་སྟེ། ཉི་ཧོང་གྲོས་ཚོགས་འཐུས་མི་དང་མཇལ་འཕྲད་ཀྱིས་རྒྱ་ནག་གཞུང་གི་དྲག་གནོན་ཅན་གྱི་སྲིད་བྱུས་འོག་བོད་ཀྱི་རིག་གཞུང་དང་སྐད་ཡིག་རིམ་བཞིན་རྩ་བརླག་ཏུ་འགྲོ་བཞིན་ཡོད་པ་གླེང་སློང་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ནས།